དཔོན་ཕྲུག་ཚ་བོ་ཡི་རྒྱ་དག་གོ་བ་གི་ཁོ་བཙོང་རོགས་འགྱོ་དུག་ཟིག་དང་ཟིག་དུག་སེ་གི་ཟིག་བཤད་ལི། ད་རང་ང་ལ་ཁར་སང་ར་དགའ་ཡི། ད་ཚ་བོ་ཡི་རྒྱ་བུད་སོང་ས་ཟིག་ཅིག་གི་མནའ་མ་ཟིག་སྟེར་མི་སྟེར་ཟིག་ར་བ་གི་ཅིག་ལོན་མི་ལོན་ད་ཟིག་འདང་རྒྱག་བོ་ནི་མ་རེད། ད་དེ་དུ་མོ་ཉི་ངོ་ཆེ་ནོ་བ་གི་མྱི་དུ་མོ་ཟིག་ཡིན་ནི་རེད། སྟོང་དཔོན་ཟིག་གི་ཚུལ་ཡིན་དང་ནི་རེད། ད་དེ་གི་དང་ན་བ་གི་ད་བྱུང་དུ་ཁས་མི་ལེན་ས་གི་སྡེ་བ་མེད་ནི་དུ་མོ་ཟིག་ཡིན་ཟིག་དུ་རོགས་འགྱོ་སེ་གི་ཟིག་དེ་གི་དང་ད་དེ་གི་ཨ་ན་མ་ན་ཡི་ད་ཉི་སྤུ་གཅིག་གཅིག་དུ་གོ་ཐོན་ཁ་ད། དེ་གི་ད་རང་ཡིག་གི་གོན་རྒྱུ་ར་དུ་མོ་ཁྲིག་སེ་བཏང་ངི་དེ་གི་དང་ད་ཚ་བོ་ཡི་རྒྱ་དུ་བ་གི་བླ་མ་ལང་ཐོན་དང་ཟིག་ཚ་བོ་ཡི་རྒྱ་ཟོ་ཁུ་བ་གི་རྒན་མོ་དུ་བཙོང་གི་བླ་མ་ལང་ཡོང་རི་ད་ཚོ་བྲིས་རྐྱང་ནག་ཟིག་ཤོ་ནི། ད་གི་ད་རང་བྲིས་དེ་ཐོང་རྡུམ་ཧང་ངེ། ད་བྲིས་ཟིག་གོ་ནོ་རང་བྲིས་ཟིག་མིན་ནི་དུ་མོ་བྲིས་རྐྱང་ནག་ཟིག་ཤོ་ནི་བྲིས་དེ་ཐོང་རྡུམ་ཧང་ངེ། ད་གི་ད་བྲིས་གི་ཨོང་ཤང་སྣེ་ཁ་ཟོ་ཙོར་ཧང་ངེ། ད་བ་གི་ཅིག་དུ་མོ་ཅིག་ཧྲབ་དུ་གོ་ཆི་ཟིག་ན་ཅིག་ཅིག་བ་གི་ཅིག་དགའ་དགའ་ཤོར་ཕྲན་དེ་གི་ད་ནི་ཅིག་ཡོང་ན་ད་རང་ཅིག་ཅིག་ཡི་ཡ་མཚན་ཅིག་ཐང་ཁང་ངོ་བྲིས་བཏང་ནི་འདྲ་འདྲ་དེ་རང་ཤོན་ལྟ་ཁུར་མོ་དུ་མོ་ཟིག་རེད་ཟེར། དེ་ཚོ་ཐོན་དེ་གི་ད་རང་ཁོང་གི་ཨ་མ་ཚོ་རང་རང་སྐྲག་སོང་བས། ད་ཁི་ཆོ་ད་གི་ཚ་བོ་ཡི་རྒྱ་ཟེར་གོ་ནོ་ད་དེའི་རོགས་རྒད་པོ་གཅིག་དེ་ཧ་ནི་ཤི་ལ་ཆུང་ཆུང་ཟིག་ག་གཉིས་ཟེར་ག་ཟིན་ད་ཁིར་གེ་ར་རིང་ང་ཟིན་ནི་ན། གཅིག་དོག་ཟིན་ན་དུ་མོ་ཟིག་བླ་མ་ལང་ད་བ་གི་རྟ་ར་ར་ཟིག་བག་རྟ་ཁྱི་ལི། ད་ལི་རྩི་བ་བ་གི་ཧོ་ཤི་ཁྱི་ལི་ཧོ་ཤི་གི་ཟེར་གོ་ནོ་ད་དེ་གི་ཅིག་རྩི་བ་ཁྱི་གི་རྟ་དེ་ཉ་ཧོ་ཤི་དོག་ཟེར་ག་དུ་བོད་སྐད་དོག་ནི་རྒྱ་སྐད་དོག་ནི་མི་ཤེས་ད་ད་དང་མ་ཧོ་ཤི་ཁྱི་ལི་ཟེར་ནི་ཧོ་ཤི་ཁྱི་ལི་དེ་ལ་ཀ་གི་ཁ། ད་གི་ད་མཆོད་ཁ་འཕེན་རྒྱུ་གི་དུ་མོ་གི་ཅིག་ཆང་ཅན་གོ་གི་ཅན་གོ་དུ་མོ་བཀའ་ཡི། ད་དེ་གི་ད་ལི་ད་བླ་མ་ལང་ངི་དེ་གི་ན་ད་གི་སྡེ་བ་གི་སྡེ་བ་ད་གི་ད་ཅིག་མི་ཤེས་གང་འགྱོ་རྒྱུ་ད་ཚ་བོ་ཡི་རྒྱ་བླ་མ་ལང་དང་ནི་དེ་གི་ན་ད་སྡེ་བ་གཉིས་རྒྱུ་ལི་ད་ལི་ཉི་མ་གསུམ་གི་བླ་མ་འགྱོ་དགོ་གི་དེ་གི་འགྱོ་རྒྱུ་ཡི་དེ་གི་ད་ལི་ད་བླ་མ་ལང་ད་ཁིར་ཆོ་སུར་སྐོར་ཡི་བུ་ལོང་ཟིག་སུར་སྐོར་ཡི་ཡོང་ན་ད་ཚ་བོ་ཡི་རྒྱ་ཟེར་གོ་ནོ་ད་གི་དཔོན་ཕྲུག་ཡི་རྒྱ་ད་ད་གི་ད་ཧར་སྐོར་ཡི་སྐད་འདྲ་འདྲ་བཏང་ངི། དེ་གི་ཞོག་ཟིག་ད་ཁིར་གི་ནབ་ཅི་ཚང་ཟིག་བཤད་ལི་ད་ཁོང་ཆོ་དེ་ཐོན་ན་ཟིག་ད་ཉི་མ་ག་མོ་འདི་མོ་གི་ཐོན་ན་ཟིག་ད་ཧ་གི་ཅིག་ད་ཚ་བོ་ཡི་རྒྱ་ཟེར་གོ་ནོ་ད་གི་ཁྱེད་ལི་ད་དེ་གི་ཆ་བོ་ཉེར་ལྔ་དྲུག་ཟིག་བླ་མ་ལང་ང་དེ་གི་ནང་ད་དེ་ཁ་རུ་རྒྱ་ལི་ད་དེ་གི་ད་ལི་ད་སོང་ཟིག་སོང་ད་ལི་ད་དགོང་མ་གཉིས་དགོང་མ་གསུམ་གི་འགྱོ་དགོ་ཟིག་ཡ་དགོང་མ་གསུམ་པ་མ་བོ་དེ་ད། ད་ཁིར་གི་ནབ་ཅི་ཚང་ཟིག་ཨ་བུ་ཚང་ཟིག་ཁིར་གི་ནབ་ཅི་ལྟེ་བ་སང་སྔུན་ན་ཁིར་གི་དུ་མོ་ཟླ་བརྒྱད་ཡི་ཞོག་ཟིག་དེ་གི་དང་ཚོ་ལ་ད་རང་ནབ་ཅི་ཚང་གི་རང་ད་ངོ་མ་ཅན་གི་རང་ད་ལྟི་ཟླ་བོ་ཟིག་ཤ་བོ། ལྟི་རང་སྔུན་ན་ཟོ་ཆང་ཁྱེར་རི་ཁོང་ཆོ་སྔུན་ན་ཟོ་ཡོང་ངི། འོ་དེ་གི་ད་ལི་ཧར་སྐོར་རི་སོང་ན་ད་རང་དེ་སང་གི་ད་བ་གི་ཤབ་ཅི་ལུག་ཤི་ད་ཆང་གི་ད་རང་དེ་གི་ད་ལི་སྡེར་ཁ་དྲག་སྒྲུག་རྒྱ་ཡི་དེ་མི་ཚིག་གི་བ་གི་གླུ་ལེན་ནི་གླུ་བ་གླུ་མ་ཟོ་དྲག་སྒྲུག་རྒྱ་ཡི། འོ་དེ་གི་ད་ལི་ད་རང་ཅིག་སྟོན་མོ་ཆུང་ཆུང་ཟིག་གི་ད་ལི་ད་གཙོ་བོ་ཆི་ཟིག་ཚ་བོ་ཡི་རྒྱ་ཟེར་གོ་ནོ་དཔོན་ཕྲུག་ཡི་རྒྱ་ཡོང་གོ་གི་ཟིག་ཁིར་གི་ནབ་ཅི་ཚང་གི་ཐེ་གོ་ནི་རྒོ། དེ་གི་ད་ལི་ད་ལྟི་དོ་གི་ཟིག་དེ་བ་སང་དུ་ཀོ་ར་ཡང་བ་གི་ཅིག་ཡང་གི་ཅིག་དཔོན་པོ་གི་གདུང་རྒྱུད་ཅིག་རྒྱ་ལ་རྒྱུ་འགྲམ་ཡིན་ནི་ཅིག་ད་ཆི་ཟིག་ཆི་ཟིག་དང་དེ་དཔོན་པོ་གི་ནག་སྤྱོད་རྩ་ད་རང་ཁི་ཉ་ཟིག་ཨ་ཡིན་ན་ཟེར་གྱི་ཟིག་ཡོང་ནི་མ་རེད། དེ་གི་ད་ལི་ལྟི་ཟླ་བོ་ཟིག་དེ་གི་ད་ལི་ལྟི་ཟླ་བོ་ནི་ཚོ་ལ་ད་རང་ད་བཤད་ཀྱི་མེད་གི་པའི་དེ་བ་ནི་དགོང་མོ་བདའ་ལི་ཁིར་ཅི་ཅི་ཡི་ད་ཕྱི་ནང་སྐུར་དགོང་མོ། ད་དགོང་མོ་དེ་བ་ནི་བདའ་དང་ཕྱི་ནང་སྐུར་དགོང་མོ་ད་ཁྱེད་ཀྱི་འགྱོ་དགོ་ནི་རེད། ད་ལྟར་དེ་བ་ནི་ད་ཧར་སྐོར་རི་སོང་ན་ད་རྟ་ཞོན་ནི་སོང་ན་ད་ཐག་རིང་ཟིག་གེ་ཟིག་འགྱོ་དགོ་ས་གི། ད་སྡེ་བ་གཞན་པ་ཟིག་ནི་སྡེ་བ་གཞན་པ་ཟིག་ཚབ་གི་ར་ད་སྡེ་བ་གི་ཅིག་ས་མཚམས་འདྲ་འགྲོ་ན་ད་དེ་བ་ར་ཡོད་ནི་ད་དུ་མོ་ཟིག་འགོ་གི། དུ་མོ་ཟིག་ཡིན་དང་ན་ད་དེ་ནི་ཧར་སྐོར་རི་སོང་ད་ཁྱེད་ལི་ཕྱིར་སྐོར་རི་དེ་བ་ཡོང་རྒྱུ། ད་དེ་ནི་བླ་མ་ལང་ངི་ད་ཅིག་གོན་རྒྱུ་ར་དུ་མོ་གཞིར་གི་གོ་ནི་དུག་དང་འགྱོ་རྒྱུ་ད་དུ་མོ་གི་དྲག་སྒྲིག་འདྲ་འདྲ་དུ་མོ་རྒྱ་ཡི། དེ་གི་བདའ་དང་ཟིག་དེ་གི་དེ་བ་ནི་དགོང་མོ་བདའ་དང་ད་ཕྱི་ནང་སྐར་ཕྱི་ནང་སྐར་དགོང་མོ་ད་བླ་མ་ལང་ངི། དེ་གི་ཟིག་བླ་མ་ལང་ན་ད་སྤྱིར་གི་ཡིན་ན་ད་གི་ཚ་བོ་ཡི་རྒྱ་ཟེར་གོ་ནི་དུ་མི་འགྱོ་རྒྱུ་དེ་བ་ནི་འདུག་རྒྱུ། ཧ་གི་ཆི་ན་མ་ཁྱེད་ལི་ཡོང་ན་ད་ཁིར་གི་དེ་ནི་བདའ་དང་ཕྱི་ནང་རི་བཙོང་གི་འགྱོ་དགོ་ག་ད་དེ་གི་དང་གཞན་པ་ཆི་ཁྱེད་ལི་འགྱོ་དགོ་ནི་དེ་ཡི་ཟིག་ར། ད་དགོང་མོ་ཡིན་ན་ཁིར་གི་ད་དེ་ཉི་ཅིག་ད་ཡ་མཚན་གི་རྩ་ཟིག་འགོ་གི། དེ་གི་ད་ཆི་ཟིག་ཡིན་ད་ཁོ་ར་གཅིག་འགྱོ། ད་ཁོ་གཅིག་མ་སོང་ན་ད་ཁོ་ར་སེམས་མ་བདེ་གི། ད་བ་གི་ཆི་ཆོ་གཅིག་དང་ད་ཁོ་ར་འགྱོ། ཡ་ཟིག་དེ་གི་ད་དེའི་སྐབས་སུ་ཉི་དུ་ཅིག་ཚག་ཁ་མཛེས་ཟིག་ཅིག་ཡོང་ནི་མ་རེད། ད་རྟ་ཞོན་དང་ན་ཨ་ཅོ་རླངས་འཁོར་ནང་ཙོག་དགོ་ནི་འདྲ་འདྲ། ད་རུང་རླངས་འཁོར་ཉིན་ལ་ལན་འཇག་འདྲ་ང་ཉ་འདི་ག་ད་ཟེར་ར་པ་ཚད་དུ་མོ་ཡིན་དགོ་གི། རང་ཨ་དེ་ཅང་འདང་རྒྱག་ཡོང་ནི་མ་རེད། དེ་གི་ད་ཁོ་ར་དེར་དགོང་འགྱོ་ཡ་ཟིག་ད་ཆ་བོ་ཡི་གེ་བུད་སོང་ཟིག་ཡི་གེ་ཧར་སྐོར་རི་སོང་ད་དེ་བ་སང་གི་རི་གི་ཟླ་བ་ཐོན་དང་ཟིག་ད་བྱུང་བས་ན་དེ་བོ་ཞུ་ན་ད་གི་ཟོག་བ་ཁིར་གེ་ཅིག་སྔུན་ན་སོང་རི་ཤག་གི་ད་ལི་ད་ཚོ་དེ་བ་ཡོང་ནི་ར། ད་དེ་བོ་ཟོག་བ་ཡིན་ནོ་བཀའ་སོང་མེད་ཟིག་ད་ཁིར་ཚང་གི་ཀ་བོ་ཁྱིམ་ཚང་དུ་ད་དང་མི་ཁ་མ་དུ་ན་ཡོང་ནི་རེད་པས། དང་དགུན་ས་ནས་ཁིར་གེ་སོང་སོ་དུ་ན་ཡོང་ནི་རེད། ད་ནི་ད་ཞུ་ནི་ད་རྟ་རིག་ག་བཟུང་དང་ད་ཁོ་རོགས་ཞལ་ལ་ཟིག་ཡོང་བས། ཟིག་ར་ཁོང་གཉིས་ཀ་ད་ཁ་རོགས་འཇའ་བའི་ད་འགྱོ་གོ་གི་པས་སོང་བའི་ཁྱེད་ལ་ཡོང་གོ། ད་ད་ཁོང་གཉིས་སོང་བའི་དེ་ག་ར་ད་དེ་སང་གི་ཁྱོད་ར་ཅང་བཙན་པོ་དུ་མོ་འཇིག་ནི་ཟིག་མེད། དེ་གི་དེ་ད་སོང་བ། སོང་བའི་ད་ལི་ད་ཁིར་གཉིས་ཀྱིས་ཉ་ཡི་འདི་ག་ཟིག་སོ་གི་ད་གི་ད་ལུག་རི་ནང་ཟིག་ནང་ད་ཅིག་ར་གི་ནང་ཟིག་ཟེར་ཅིག་དོན་ཅིག་ནི་ད་མོ་སྒོ་ནི་ཉ་དེ་སྐབས་སུ་ཨ་ཡི་ཆོ་སྒོ་ནི་ཉ་ཡི་འདུག་ནི་དེ་གི་ཉ་འདུག་སོང་ཅིག་དེ་ར་ད་མེད་གི་ཟེར། སྒོ་ན་ཉ་མེད་གི་ཟེར། ད་ལུག་རི་ནང་ར་ནོར་གྲི་ནང་ད་དུ་མོ་ནི་ཉ་ཡི་འདུག་ནི་དུ་ན་བ་གི་དང་མ་བཤད་ཚུལ་གི་ཁ་མ་ན་ཉ་ཡི་ད་མེད། དེ་ནས་ཧན་ཆི་ནས་ད་ནོར་གྲི་ནང་ཟིན་ན་ཅིག་ག་ཅིག་དེ་དེ་གོར་སྐོར་རེ་སྟེར་ད་བོད་གི་དེ་ཟིན་ན་མེད་གི། དེ་ནས་ད་ཁྱིམ་མ་སོང་ཟིག་ཁྱིམ་མ་སོང་ལག་སྒྲོན་ཀ་རེ་གཅིག་བསྟན་ད་ཁིར་སང་གི་ཨ་མ་མིན་ད་ཁྱིམ་ན་ཅང་ར་མེད་གི། དེ་ད་ཨ་མ་དོག་གི་ཨ་རོ་ཟེར་དེ་གི་དེ་ད་མ་ར་སྒོ་ཁ་ཡོང་དེར་ད་ཨ་མ་བོ་སྒོ་བུད་ལས་དེ་ཡང་ད་རིག་དེ་ཅིག་བཙའ་ཡི། དེ་ག་ར་ད་རང་ཨ་མ་དོག་ཨ་རོ་ཆི་ཟེར་གོ་ནི་དེ་ཁོང་གི་ཞི་མོ་ཡོད་ན་མེད། ཁྱོད་དོག་གི་ཆི་ཟིག་དོག་གི་བཙའ་གོ་ནི་ཟེར་རང་ཨ་དེ་གི་དེ་གི་ད་ནི་ད། ཆི་གི་དེ་འདྲ་མ་སྐོར་རི་གཉིས་ཀ་མ་རང་ད་རང་ཁིར་གི་ད་ཁོ་ས་སྤོ་གི་ནོ་མི་ཤེས་གི་ཟེར། ད་ངོ་མ་བཞིན་གི་ཁོ་ལག་ག་ནོ་མ་ཡོང་ན་མ་ཡོང་ནི་རེད། ད་ལོག་པ་ཅང་ཧོང་གི་དུ་དུ་མོ་ཅིག་ག་ཟིག་མ་རེད་དྲ། དེ་གི་ད་ཁོ་ལག་བཟོ་ཅང་ད་ག་ནོ་མ་ཡོང་བཏང་ན་ད་དུ་ཅང་ཧོང་གི་ཅང་ཁྱི་ཐག་ཟིག་ད་ལོག་པ་དེ་ཡིན་ནོ་ཡིན་ན་ཡིན་རྒྱུ་རེད་དྲ། ད་ཅང་ཡིན་ནི་མ་དྲ། ད་ཨ་ན་མ་ན་བཤད་ན་ད་ཁིར་གི་ད་གི་དཔོན་ཕྲུག་དེ་ཆ་དེ་འདྲ་འདི། དཔོན་ཕྲུག་ད་གི་ཚ་བོ་ཡི་རྒྱ་ཟེར་གོ་ནོ་ད་དེ་མོ་ཉི་མྱིང་ཆེན་རྩ་ཡ་ཟིག་དེ་གི་ད་ལས་དེ་གི་ནབ་ཅིལ་ནབ་ཅིལ་རྒྱལ་ལས་འདི་གི་ཡོང་ད་ལས་ད་བཟོ་ད་ངོ་མ་ཅང་གི་ཁོ་ལག་རྒན་མོ་དག་ཅིག་མེད་ལ་ད་དེ་དེ་དགའ་གཏོང་བ་ཕྱི་རག་ཅིག་འཇོག་དགོས་ད་བྱ་དེ་མྱང་ཆ་འདུག་ད་ཁོ་ངོ་མ་ད་རང་རང་ངེས་ངེས་ད་ཅིག་ཁོ་བ་གི་ས་སྤོ་གི་འདུག་མི་ཤེས། འོ་ད་མི་ཤེས་ན་ར་ད་ཆི་གི་དེ་གི་ད་ལས་མར་སྐོར་རི་སོང་ད་ལས་ད་མེད་གི་དེ་གི་ཟེར་ར། ད་ཁ་མ་ན་མེད་གི་ཡུལ་ན་མེད་གི་དེ་ཟིག་བཏང་ར། ད་ཅིག་རྒད་པོ་ཆེ་ཟིག་ནོ་ད་དོག་པོ་ད་ཁར་གི་ཅིག་ཨ་ཁུ་ཟིག་ཆི་ཟིག་འདུག་ཡིན་ན་ད་དོག་པོ་དེ་ད་རང་ད་ག་ནི་བྱ་བླ་མ་མི་འགྱོ་རྒྱུ་ཁྱོད་ད་འདི་མོ་ཟིག་མོ། ཨོ་ལེ་སྡེ་བ་གི་ཚ་བོ་ཡི་རྒྱ་ལ་ཚོགས་པ་ཁྱེད་ལས་འདས་ཡོང་ད་ལས་ད་མེད་གི་དོག་པོ་ཆི་ཟིག་ན་ད་ཁྱེད་ལ་ཤོག་བྱ་དེ་ཉག་ཆེན་འདུག་གི་ཧ་གི་ན་སྡེ་གི་ཚ་བོ་ཡི་རྒྱ་སང་གི་ནབ་ཆུ་ཚང་ན་ད་རང་སྒུག་གི་འདུག་ནི་རེད་པས་ཤ་ཤར་དེ་དུ་མོ་ཟིག་ན། གསེར་རི་ད་རང་ལུས་དེ་དང་ད་རང་ཚ་བོ་ཡི་རྒྱ་སེམས་དུ་ཡར་ལངས་དང་ད་དེ་རང་སྤྱིར་གི་ཉེ་ཙ་ཡ་དེ་གི་རང་ལུས་ཁར་ཟིག་མི་འདུག་གི་སི། ཨ་ཡ་འོ་དུ་ཆི་ཟིག་ན་ཡ་ད། ཁྱེད་ཀྱི་འོ་ད་མེད་ཁ་ཟིག་གི་མེད་གི་ད་དེ་གི་ད་ཨ་མ་དོག་མི་ནི་མེད་ཁོང་གི་ཞི་མོ་ཡུལ་ན་མེད་ཨ་ར་གསེར་རི་དེ་གི་ད་གོ་གི་དེ་ཟེར། ཡ་ཡ་ཡ་ཡ། གསེར་རི་རང་ཨ། ཀ་ནི་ཡ་རང་ཡ་ད། ཨ་ནི་ག་ཞིག་འགྱོ་ཨ་ནི་ག་ཞིག་འགྱོ་ཟེར་དེ་གི། ད་འགྱོ་རྒྱུ་ཅང་མེད་གི། ད་ད་རེས་ར་རེད་པས། དེ་ར་གི་ཁྱིམ་ན་མེད་གི། དེ་སྒོ་གི་ཟོག་ར་ཏི་ཏི་ཏི་ན་མེད་གི། ད་མེད་ན་ད་གང་ཡོད། ཡ་ད་ཨ་མ་དོག་པོ་ལོ་ཚོད་ཆི་མོ་ཟིག་ཡིན་ཟིག་ད་ལོ་ཚོད་ད་ལོ་ཅིག་ད་40འི་ནང་ཟིག་ན་50འི་ནང་ཟིག་ན་ཅིག་གོ་ད་ཅིག་དུ་མོ་ཟིག་ཡིན་ཟིག་དེ་རེད། ཡ་ཡ་ཡ་ད་ཚ་བོ་ཡི་རྒྱ་ཟེར་གོ་ནོ་ད་ལོ་40ད་ཅིག་50བཟོ་བུ་ལ་ཡོད་མི་བར་དུ་མོ་ཡིན་ཟིག་གོ་གི་དེ་རེད། དེ་ད་ཁོག་གཅིག་འགྱོ། ཁོག་གཅིག་འགྱོ་ར་ར་ད་ཅང་ཁོང་ཉ་གི་ཁ་ཚོ་ལོ་ཚོད་མི་འཇིག་ཆེ་པོ་ཡོང་ནི་མ་རེད། ཁོ་མི་དགེ་ཡོད་སོ་ད་གི་བ་གི་ཅིག་ག་ར་ཡོང་ཁ་ཡིན་ལ་དེ་གི་འདི་ག་ད་མོ་ཁོག་གཅིག་འགྱོ། ཁོ་འགྱོ་འདི་ག་ད་ཁི་ས་བོ་ཟིག་ཅིག་འདྲ་ར་ད་ཅིག་དེ་གི་མི་ནི་ཆི་གི་འདྲ་གི་ད་གི་ཁྱེད་རང་ཁྱེད་གི་ཞི་མོ་ཨ་ཡོད་ཟིག་ཟེར་རྒྱུ་ཡོང་ནི་མ་རེད། ཁོག་གཅིག་འགྱོ། ད་འདི་ཡོང་ལི་དལ་དལ་ཡོང་རྒྱུ་མ་རེད། ཨ་ཡི་དེ་ཁི་ཅིག་འདྲ་ར་ཅིག་འདྲ་ས་ཨ་འགྱོ་བ་ལྟ་ཡ་ཟིག་ད་ཨ་ཉ་ལ་འགྱོ་ར་ཚེ་དལ་སོང་དེ་ཁོང་ཉ་ཡ་ར་སྒོ་ཁ་ཐོན་ཟིག་གི་ད། ཁྱིམ་མ་ཡ་ར་འཛུལ་དང་ཨ་ར་ད་དེ་ཨ་ཡི་གི་སྡེ་སང་གི་ཨ་ཡི་གི་ཨ་རོ་ཆི་ཟིག་རག་ཡ་ཡི་གི་འདུག་གི་ཡོད་གི་འདུག་གི་མི་འཇོག་པ་ཏིག་ཟེར་གི་ར། དེ་ད་རང་ག་ཚ་བོ་ཡི་གི་ཨ་རོ་ང་ཡིན་ཡ་ང་ཡིན་ཟེར་དེ་གི་ར། ཁྱོད་དོག་སུ་ཡིན་ཟེར། ཁྱི་ང་མི་ཤེས་ན་ང་ཡིན་ང་ཡིན་ཁྱོད་ཁ་རོག་དོ་དྲ་ང་ཡིན་ཏིག་ཟེར་དང་ད་རང་རྩ་དྲང་སེ་ཁྱིམ་ཁྱིམ་ན་ཟེར་ཅིག་རོགས་ཟིག་ཨ། དེ་ད་རང་ཁོ་སྒོ་ནས་ལངས་ཅིག་ད་ད་རོགས་ཟིག་ཨ་སོང་ཅིག་བཤད་གོ། དེ་ད་རང་ཁོ་ཕྱིར་ར་མར་སྐོར་རི་བུད། མར་ར་ཡོང་ད་ལི་ཀ་ཆུ་རོགས་པ་ཡོང་དེ་ག་ར་ད་རྒད་པོ་ཧ་གི་ལི་དེ་ལི་དེ་གི་དེ་ག་རང་ཞི་ལི་མ་ཡི་ཆོ་རང་ད་ཤ་མཐའ་སོང་དོ། ད་ཤ་དེ་ཉག་ཆ་འདུག་ཡུ་ཆོ་ཕྱིར་ར་ཆིག་གཅིག་འགྱོ་རི་ཨ་ར་ཧོ་ཤི་ཁྱེད་ལི་བག་རྟ་གི་རྒྱ་བ་དམར་ལྡན་ཀ་ཡི་འོ་ད་དེ་གི་ད་ལི་ཡོང་དོ་ནི་རེད། ད་ཕྱིར་སྐོར་རི་འདི་ཁྱེད་ལི་སྡེ་བ་དཀར་བོ་ཁ་ཤས་གི་ད་ལི་ཁོ་ཆུ་རོགས་ན་ཡོང་ནོ་དེ་དཔོན་ཕྲུག་ཚ་བོ་ཡི་རྒྱ་རེད་པས། ད་ཤ་ད་ཞི་མོ་ད་དེར་གོ་དེ་རང་ད་ཅིག་དུ་ན་ཡོད་ན་དེའི་བ་གི་ཁར་སྣ་དོག་གི་ཡི་དང་དེ་དང་མ་ཅིག་ཡོད་ན་ར་མོ་དང་མ་རྫ་ཡོང་ཁ་མ་ཉན་ན་སྣ་བཅད་དང་དེ་སྐྱབས་བྲག་དང་གི་དུ་མོ་ན་དང་མ་ཁྲིམས་མེད་ལུགས་མེད་ཙི་ཡེ་ལི་ན་ད་སྐབས་དེ་རི་ཟོ་དུ་མོ་ཟོ་ལི་དེ་ར་མི་ཆོག་ནི་སྐབས་ཡིན་ན་ཐང་ར་ད་གུང་ཁྲན་ཏང་གི་སྲིད་ཇུས་ཟོ་ཐོན་འདོད་ནི་སྐབས་ཟིག་ཡིན་གོ་ཁ་ར། ད་ད་ཡིན་ན་ར་དེ་དུ་མོ་ད་ད་ད་ཏིག་སེ་རི་ཏིག་གི་ཟི། ད་རང་ང་ད་ལི་ཏིག་ར་དེ་དེ་རྒད་པོ་ཅིག་མགོ་ལྟ་ཟི་བོ་མ་ཡོང་གོ་ཟི་རྒད་པོ་རོ། ཡི་རྒྱ་ན་དེ་ཅིག་ཡི་ད་དང་ལེ་ནི་ཟི་ཅི། ད་ཟི་ཀ་ཅིག་མགོ་རི་ད་རང་ང་དེ་རྒད་པོ་རང་ང་ལ། འོ་ད་ད་རང་ང་དང་མ་བྱུང་སྤྱིར་གི་ཁུར་གི་ཚར་ནག་གི་ཚར་ར་ཙ་ཟོ་ནོ་དུ་གོ་ནི་རང་ང་གོང་བ་ཧ་མར་རྒྱ་ཡི་རང་ཏིག་དེ་ལ་མ་ལང་ཟི་ཀ། ཏིག་རང་ང་ཚར་ནག་འོ་ལི་ག་གོ་ནི་ད་དེ་སང་ནི་མ་ར་ཐོན་ཐུ་ཟི་ཀ་པོ། ཐོན་ཁྱེད་རང་ཀ་ནི་སྐེ་རགས་ཅང་འཇོ་ར་རང་ང་ལ། ཞི་ལི་ཆོ་ད་མེད་གི་མེད་གི། ཁོང་གི་ཞི་མོ་དོག་གོ་རྫོང་ཐོག་བུད་སོང་ཟེར་གི་ཟེར། རྫོང་ཐོག་ཟེར་བུད་སོང་བ་གི་ད་རུང་བཟོ་མི་ཡོང་འདུག་ཟེར། འདི་ལྟར་ཡུལ་ན་མེད་ནོ་དོག་གོ་ཁོ་ཐག་རེད། དེ་ཅང་འུག་ཆེ་རེབ་དེ་ཡེད་ཀྱི་མེད་གི་ཟེར། དེ་གར་ད་རྒད་པོ་དེ་ཨ་ཧ་འུ་ན་ཧ་འུ་ད་འདི་བསད་བཏང་དགོ་ནི་རེད། ད་འདི་འདི་གི་ད་ལི་འདི་མོ་ག་སྙིགས་རྫ་རི་ཟེར། དེ་གར་ཡ་ད་ཏིག་མ་ཟེར་མ་ཟེར་རང་དེ་ཚ་བོ་ཡི་རྒྱ་དོག་ད་དྲག་ནི་རེད། ད་ཕྱིར་སྐོར་རི་དགའ་གཏོང་བ་སོང་ཟེར་རྒྱུ་ཟིག་བཟོ་ཡོད་ནི་མ་རེད། ད་དེ་བ་སང་ནི་ད་ཡང་ཅིག་ཙི་གེ་ཟིག་ག་ཅིག་དུས་ཚོད་གཅིག་གཉིས་གཉིས་གསུམ་གི་ལམ་དེ་ཅིག་སོང་ན་ད་ན་ད་ཅིག་རི་ད་དེ་ད་ཚ་བོ་ཡི་རྒྱ་ཟིག་ཀུན་དེ་ཤི་གི་ཁི་ད་ཅིག་བྲེ་ར་ད་ཁོ་འདི་ན་ནབ་ཅི་ཚོ་ར་དེ་བ་དེ་ཅིག་ལུང་བ་ཟིག་གི་མྱིང་བཤད་གི་ལུང་བ་དེའི་མདོ་ན་ཡོད་ཟེར་གི་འུ་ཆོ་དེ་གཅིག་འགྱོ། དེ་འགྱོ་འདུག་ག་ད་དེར་དགོང་ཁྱི་ལ་འགྱོ་རྒྱུ་ཟིག་མི་རྙེད་ན་ར། འོ་ད་བ་གི་བོག་རྟ་ལ་ཁ་ཅིག་མནའ་མ་ཟིག་སྐྱོ་ནས་འགྱོ་རྒྱུ་མིན་ནི་བ་གི་དེར་དགའ་སྟོང་བ་ཁྱི་ལི་ཟེར་རྒྱུ་ཟིག་ཡོད་ནི་མ་རེད། ད་བཀོད་པ་འདི་དགོས་ན་ས་མཐའ་ཟིག་ཡོང་གཅིག་གཅིག་ལི་དེ་ལི་ཡོང་རྒྱུ་མ་རེད། ཕྱི་ལ་ཆོ་ཤོ་ན་འགྱོ་ཟིག་ད་ནི་ད་རང་ཡི་གེ་དར་གི་མཆོད་ཤོ་ནི་ཀ་པུ་ཛ་དེ་ལི་བཞུར་བཏང་བ་རེད། ད་ནི་བུ་ལི་ཅིག་ཙི་གེ་ཟ་སོང་ན་ད་ཡང་ཅིག་སྡེ་བ་ཚོ་བ་ཟོ་མི་གཅིག་ནི་ད་ཁིར་ཆོ་ཅིག་སྤྱིར་གི་ཅིག་ས་ཕྱོགས་ཟོ་གཅིག་ནི་དུ་མོ་ཟིག་ཡིན་ནི་རེད་ཟིག་ཧོ་དེ་གི་དང་ད་དུ་མོ་ཟིག་ད་ནི་ད་འདི་གང་གི་ཉག་ཆེན་འདྲ། འོ་དེ་འདྲ་ཡར་སྐོར་སོང་བ་ར། ད་ནི་བཟོ་ཙི་གེ་ཟིག་འགྱོ་དགོ་གི་ཅིག་དུས་ཚོད་ཚོ་གཅིག་གཉིས་ཟིག་གི་ལ་མ་འགྱོ་དགོ་ས་གོ་དུ་མོ་ཟ་སོང་དེ་ར་ལུང་བ་ཟིག་གི་ད་ཡི་རྒྱ་ཟིག་གུ་ནི་འགྱོ་ཤེས་གི་ལུང་བ་དུ་མོ་ཟིག་གི་ནང་ཡ་ར་མདོ་ཡ་ར་བུད་ད་ར་ད་རང་ཆ་ཟོ་ཧབ་ལོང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 ་ཡེ་གི་ར་ར་ཟིག་གོ་གི། དེ་འདྲ་ཐ་ཀིར་ཁོང་ཆོ་དེ་ལ་མ་ལང་བཞིར་དང་དེ་བཞིར་དང་ཁིར་གེ་རྔ་བ་ཡར་སྐོར་སོང་བར་སྒོ་ལམ་ནང་ཐོན་དེ་གི་ར་ད། ཀ་ནི་ཡར་དགའ་པོ་ཟིག་གོ་ཨ་རོ་ཆི་ཟིག་རེད་ཙེ་ཙེ་རིག་མ་ར་སྒོ་བུད་བཏང་ཐ་ར། ད་ནི་ད་ཀ་ནི་རང་ཡི་རྒྱ་ག་དགའ་པོ་དུ་དོག་མྱང་ང་གི་ཙོང་ཨ་ར་ཁྱོ་ཡུ་ན་ཡོད་ནི་ཁོ་ཡིན་ཁོ་ཡིན་ཁོ་ཡི་རྒྱ་ཡིན་ཁོ་ཚ་བོ་ཡི་རྒྱ་ཡིན་ཟེར་དུ་ཀ་ར་ཨ་ལ་ཨ་ལ་རྒན་མོ་ཡ་ར་ལོང་ར་ཡི་རྒྱ་ཐོན་ད་བས་དེར་དགོང་ཅིག་ཟིན་ཙེ་རིག་ད་རང་ཨ་ཧར་ནག་སྐྱ་དང་ད་དུས་ཚོད་ལ་ཡི་གེ་ཡ་ར་ལང་ངེ་དུ་གི་སྔ་ན་བུ་ལི་རང་ཨ་སྟབས་རྒྱུག་ཡོང་སྟབས་དག་གི་དུ་གི་དང་ད་ཁྱོ་ཆི་ཟིག་ནི་ཨ་ལ་ནམ་གོང་ཟ་ཆི་ཆོ་ནི་གང་ཟིག་ནི་ཐོན་ནི་ད་ཀྱང་ད་ང་ཟེར་རེ་རང་ཨ་མ་ཉིན་ད་ནི་ཁྱི་མ་སོང་དུ་གི་ད་ཁོ་ཅིག་དོན་དག་བཟོ་ཙེ་ད་ཁྱི་མ་སོང་དུ་གི་དང་། དེ་གར་ད་ཨ་ལ་ཨ་ལ་ད་ཕྱི་དྲོ་དྲོ་ཧྲ་མོ་ཟིག་ཁྱེད་ཀྱི་ཡོང་ནི་ཡིན་ཚ་གི་ཟིག་ད་ཁོ་ཅོ། རྟ་བོག་རྟ་ཁྱི་ལོ་གི་པའི་བོག་རྟ་དཀར་དཀར་ཟིག་ཁྱི་ལོ་ནི་ད་ད་མོ་ད་ད་དེ་སྐབས་ཀྱི་ཉག་གི་རང་ཧ་ར་ཅིག་བལྟས་ན་ཤེས་ནི། དྲོ་ཧྲ་མོ་ཟིག་གི་དོན་དག་ཡོང་ཡིན་ཚ་གི་ཡ་ད་ག་གི་ཡོ་ཐོན་དང་ནི་ཨ་ལ་ཨ་ཉ་ལོ་ཡར་ཟིག་མ་ཏིག་ཟིག་ཏིག་ད་ཡང་ཁིར་གི་ད་ནབ་ཅི་དོག་ཡིན་ཚ་གི་དུ་མོ་ཟིག་རེད། དེ་ཉི་ཙ་ཡ་ཁྱིམ་ཚང་ཙ་ཡ་སང་ཡང་དུ་མོ་ཟིག་རེད། ད་ནི་ཀ་ནི་རང་ང་ཉེ་བའི་འཇིག་རྟེན་ཟིག་ག་ད་རང་ང་དགའ་པོ་གི་ཏིག་གི་ཏིག་གི། ད་ནི་ད་དགའ་པོ་ཏིག་གི་ད་ལི་ད་ད་གི་དཔོན་ཚང་དཔོན་ཕྲུག་གི་ད་གི་ཚ་བོ་ཡི་རྒྱ་གི་ད་ཏིག་གི་ད་ལི་ཤ་གི་ད་ཁོང་ཚོ་ཏིག་གི་མནའ་མ་ཟིག་ཁྱེད་གི་ཡོང་ནི་ར་ད་ཅིག་ལག་ཅིག་ཡོང་མ་ཡོང་ཟིག་ཡི་དང་ད། ཏིག་གི་ན་ད་ད་ས་ཕྱོགས་འདི་ན་ཅིག་ཁོ་ཅིག་ཡོང་ནི་ཁྱོ་རེ་ཁོ་ཁི་ཁྱོ་བ་གག་ཟིག་ཡོང་ནི། ད་གང་ལྟར་ཁོ་བ་གི་ཕྱིར་སྐོར་རི་ཅིག་བླ་མ་ཁྱི་ཅིག་འཇིག་ཐུབ་ཡེ་དགོས་རྒྱུ་རེད་ད་སང་། ད་ཁོ་ཡིན་ན་ར་ད་བ་གི་ཕྱི་རབས་བྱ་གྲོང་མྱང་ཟིག་ཡོད་ནི་རེད། ད་ཁོ་སྡེ་བ་འདི་མོ་མང་ང་ཟིག་གི་ཁ་རི་རྒྱུ་ལི་ད་བོག་རྟ་ར་ཧོ་ཤི་ཁྱི་ལི་ཕྱི་ར་བུ་ཚོང་ཟེར་རྒྱུ་ཟིག་མེད་གི། དགའ་སྟོང་ང་མི་འགྱོ་ཐབས་ཟིག་བཀོད་པ་ཟིག་འཐེན་དགོ་གི་ཟེར་རི་དེ་གི་ར། རྒད་པོའི་རང་ཨ་ལ་ཨ་ལ་ཨ་ལ་རང་ད་འདང་རྒྱག་ཟིག་མེད་གི་ཟིག་གི་ཟིག་དེ་དེ་རྒད་པོ་དེ་དེ་གི་དུ་མོ་རྩ་ཟིག་གི་ནབ་ཆུ་དོག་པོ་ར་དེ་རྩ་ཟིག་མིན་ན་ད་འདི་མོ་ང་འདྲ་འདྲ་ཟིག་ད་ཆི་ཟིག་དྲི་ཡིན་བཀོད་པ་རེ་ཡོང་ནི་རེད་ན་ཟེར་ནི་ཟིག་ད་ཡིན་ནི་ར་མ་རེད་དྲ། ཀ་ཨ་ལ་ཨ་ལ་དེ་ཡ་ད་སྐྲག་རྒྱུ་རེད་སྐྲག་རྒྱུ་རེད། ཅིག་ཤ་ངི་མ་ཟིག་ཟོ་བཀོད་པ་ཐང་རྒྱུ་རེད། ནང་ཡིན་མ་རེད་བཀོད་པ་ཐང་རྒྱུ་རེད། ཟོ་བཀོད་པ་ཐང་རྒྱུ་རེད། ཁྱོད་བོག་རྟ་དགའ་སྟོང་བ་ཟོ་ཁྱེར་ར་འགྱོ་གི་འཇོག་ནི་མ་རེད། ད་དེ་དགོང་རྡོ་ལ་དེ་དགོང་ཅང་ཁི་རེ་བཀོད་པ་བ་ནི་མ་རེད། དེ་དགོང་རྡོ་ལ་ཐོང་ར་ནང་སྐ་ཁི་ཅིག་བཀོད་པ་ཟིག་ཡེ་ལ་ཡ། ཁྱོད་ཚ་བོ་ཡི་རྒྱ་ས་ཆ་འདི་ཐུག་གི་ཉེ་དོན་ཟ་ཡོང་བས་འདི་ནི་ཅང་ང་ར་མ་འདྲི་བ། བོག་རྟ་ར་ར་བོ་དགའ་སྟོང་བ་ཕྱི་ར་ཟོ་ཁྱེར་འགྱོ་གི་འཇོག་ནི་མ་རེད། བཀོད་པ་ཡོད་ནི་རེད་སྐྲག་ནི་རེད། ད་དེ་དགོང་རྡོ་ལ་ཐོང་བ་ད་དེ་དགོང་ད་བརྒྱུག་ད་ཟིག་ག་ཟིག་ན་ད་ཅང་ཀི་རེ་དཀའ་མོ་རེད་དྲ་ཟེར་དེ་ཀར་ད་དེ་ཡིན་མ་རེད་ན་ད་དེ་ཡེ་ལ་ཡ་ཟིག་ད་ད་ནི་ཀ་ཡི་ཐང་། ད་རང་ཁོ་ཐོག་ད་སྐྲག་ནི་ཀི་ར་སྙིང་འཕར་ནི་ཀི་ར་ངོ་ཚ་ནི་ཀི་ར། ཧུ་གི་ལ་ཀ་ཤེར་དང་ལང་ནི་ཀི་ར་ད་གཞུང་གི་ཅིག་ཆ་ཟིག་འདི་ཟིག་ནི་མི་ཤེས་ཀི་ར་དེ་མི་ཤེས་ན་ར་ཙོག་གི་དེར་དེ་ད་རང་དེ་གི་དེ་གི་ཁ་བརྡ་ཡི་དང་ངོ་ཚ་གི་དེ་གི་ར་དེ་ཅི་རང་ཁོང་ཆུ་ངོ་བལྟས་ངོ་བལྟས་དེ་གི་ད་ཁོ་རི་འདོད་ལི་ཤེས་ཀི་ར་ཡོད་ཁ་ཚར། དེ་གི་དེ་གི་ད་ནི་ད་དེར་དགོང་མོ་ད་ནི་བདའ་ལི་བདེ་སང་གི་རང་ད་ཤབ་ཅིག་ད་ཅིག་རང་དེ་གི་བདའ་ལི་དགོང་མོ་ད་ནི་བདའ་ལི་ད་དེའི་ནང་གི་རྒད་པོ་གཅིག་ག་ད་ཁྱོ་བོ་ལ་སོང་། ད་ད་གི་ཚ་བོ་ཡི་རྒྱ་སེ་ཀུན་དེ་དེ་གི་ཚག་སྒྲིག་དང་ད་དེ་ཁྱོ་སོང་། ད་ཤ་ལ་ཆུ་ནང་གི་ཅིག་ཆེ་ཟིག་ཟིན་ན་རྒད་པོ་དེ་ཟིན་ན་ད་གཅིག་ག་ད་ཁྱོ་སོང་བ་དོ་ལ་འདིར་ཁྱོ་ལ་སོང་བ་ད་ད་གི་ཁོ་ནབ་ཅིལ་སང་བ་སོང་བ། ད་ཤོ་ལྟོ་མ་ཐོང་ཁྱི། ཤ་ལ་ག་ཚག་ཚིག་གི་ད་ཁྱོ་སོང་བ་དོ་ལ་ད་གི་ཁོ་ནབ་ཅིལ་དེ་བ་སང་བ་སོང་བ་ད་ཁྱི་ཅི་དྲག་སྒྲིག་འདྲ་འདྲ་མ་རྒྱག་ཨོ་ཡ་ད་ཁོ་ཆུ། ད་དེ་སང་གི་ཅིག་ཚོར་ད་ཤི་ད། དེ་གི་ད་ལི་ད་བ་གི། ད་ད་གི་འདི། དཔོན་ཕྲུག་གི་ད་གི་ཚ་བོ་ཡི་རྒྱ་ཡིན་ན་ར་ད་ཟིག་གི་ཁུར་གི་ནབ་ཅི་ཚང་ཟིག་ནི་བསྡད་དང་ད་ད་འདི་ཡོང་ན་ཧ་གི་ཅིག་མི་ཧྲ་གི་ཁྱེད་ཁྱེའུ་སུ་འདི་ནི་ལ་མ་ལང་ན་ཨེབ་ཟིག་མེད་གི་ཙི་གི་ཟིག་ཤི་སོང་ཟིག་ཟི་ད་ཡ་ར་ཅིག་ཁུར་ཆུ་གོང་ན་ཅིག་སྐེར་ལམ་ཁུར་ཡེ་ཟིག་གོ་ལམ་དེ་པ་ལི་ཐག་གི་འོག་མ་ཁྱི་ལི་འགྱོ་ནུ་དར་སྐྱེ་བོ་ད་ད་ཚ་བོ་ཡི་རྒྱ་ར་ས་ར་མ་ཡོང་ད་ཨོ་ཡ་ད་ཟིག་གི་བསྡད་དང་ན་ཧྲ་གི་ཟི་ད་དེ་སང་གི་ཙི་གི་ཟིག་ཚོར་སོང་ཤི་སོང་སུ་དུ་མོ།